བཀྲ་ཤིས་བདེ་ལེགས། ལོ་ལྟར་འཕགས་ཡུལ་ལུགས་གསུམ་ལ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་སྤྱི་ཟླ་7པའི་ནང་ལོགས་ལ་དཀོན་མཆོག་གིས་ད་ཡུ་ནི་ཝར་སི་གི་དཀོན་མཆོག་གིས་ཁྱེད་རང་ལ་ཨ་ནི་བྷི་ལེ་སིང་གསུམ་ག་དུ་བཏང་ར། བྷི་ལེ་སིང་གསུམ་ལབ་ན་ཁྱེད་རང་ལ་ཨ་ནི་ལམ་སྟོན་གསུམ། ལམ་སྟོན་ལབ་ད་བྱིན་རླབས་གསུམ། གྲོགས་གསུམ་ལབ་ར། གྲོགས་ལབ་ནའི་རེད། བྱིན་རླབས་གསུམ་ག་དུ་བཏང་ར། ཨ་ནི་གྲོགས་གསུམ། ཁྱེད་རང་ཚོ་ད་ལྟ་བར་དུ་ཨ་ནི་ཁྱེད་རང་ཚོ་རི་ཛལ་སྒུག་བསྡད་ཡིན་ན་ཡ། དེ་ལ་ཁྱེད་རང་ཚོ་སྤྱི་ཟླ་7པ་ནང་ལོགས་ཁྱེད་རང་ལ་སག་སེ་སི་རག་ས་རེད། ཁྱེད་རང་སྒུག་བསྡད། ཁྱེད་རང་གི་དཀའ་ལས་བརྒྱབ་པའི་འབྲས་བུ་ག་རེ་ཡིན་ནའི་དཔལ་འབྱོར་དམིགས་ཡུལ། ད་ཁྱེད་རང་དམིགས་བསལ་གྱི་ད་ཕལ་ཆེར་དེ་ཡིན་ས་རེད། ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ཁྱེད་རང་ཚོ་བི་ཛི་ནེ་སི་ནས་རེད། དམིགས་ཡུལ་དེ་འདྲའི་སྒང་ལ་ཁྱེད་རང་སྒུག་བསྡད་ཡོད་ན་ཁྱེད་རང་རི་ཛལ་རག་ས་རེད་ལབ་ཡིན་ར། དམིགས་བསལ་གྱི་དེ་དཔལ་འབྱོར་ད་དེ་ཚང་མ་དངུལ་རེད། དངུལ། ཁྱེད་རང་ལ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཁྱེད་རང་ལ་སྤྱི་ཟླ་7པའི་ནང་ལོགས་རག་ས་རེད། ཁྱེད་རང་ལ་ར། ཨ་ནི་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ལོ། ཁྱེད་རང་སྤྱིར་བཏང་གི་སེམས། ཁྱེད་རང་ཚོ་ཡོད་ར། སེམས་པ་དཀའ་བོ་བྱས། ཡག་པོ་བྱས། སེམས་པ་མ་དར་ཧུཌ་ལབ་ར། ཨ་མ་ནང་བཞིན་ཡོད་དུས་ཙམ་པ་ཁྱེད་རང་ཚོ་ད་ཨི་མོ་ཤན་མང་པོ་ཆགས་ཀྱི་ཡོད་ན། སེམས་པ་དགའ་སྣང་སྐྱོ་སྣང་ཌི་པི་རེས་དང་མང་པོ་ཆགས་ཡོད་ན་ཁྱེད་རང་ཚོ་ཨ་ནི་དེ་ཨི་མོ་ཤན་ཚང་མ་བེ་ལེན་སི་སྒང་ལ་ཏག་ཏག་སླེབས་ཐུབ་ཡ་བྱོས་ར། ཨ་ནི་ཁྱེད་རང་ཚོ་སེམས་པ་དགའ་སྣང་སྐྱོ་སྣང་མང་པོ་ཆགས་ཡོད་ན། སེམས་པ་ཌི་པི་རེས་འདྲ་བོ་ཆེ་ར་ཁ་ཤས་སེམས་པ་སྡུག་ཨ་ནི་སེམས་པ་སྐྱོ་འདྲ་མི་འདྲ་བྱེད་ཡོད་ན་ཁྱེད་རང་ཚོ་ཨ་ནི་བུ་ཡིན་ན་བུ་མོ་ཡིན་ནའི་ཁྱེད་རང་ཚོ་ཨ་ནི་བེ་ལེན་སི་སྒང་ལ་ཏག་ཏག་སླེབས་ས་ར། ཁྱེད་རང་ཚོ་ཨ་ནི་ཁྱེད་རང་གི་དཀའ་ལས་བརྒྱབ་པའི་འབྲས་བུ་དེ་རག་ས་རེད། སྒུག་བསྡད་ནས་སྒུག་བསྡད་ཆོག་ཤག་ཨ་ནི་ཁྱེད་རང་ལ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཐོབ་ས་རེད་ལབ་ཡིན། ཁྱེད་རང་ལ་སན་ཀཊ་ལབ་དུས་ཁྱེད་རང་སེམས་པ་སྐྱིད་པོ་ཆགས་ཡ་དང་། ཁྱེད་རང་ཧི་ལིང་ཆགས་ཡ་དང་། དཀའ་ངལ་ག་རེ་ཡོད་ནའི་ཧི་ལིང་ཆགས་ཡ་དང་། དེ་ནས་མར་ཐོན་ཐུབ་ཡ་དང་། སེམས་པ་ཡར་གསོ་ཐུབ་ཡ་དང་། སེམས་པ་ཡིན་ནའི་ལུས་པོ་ཡིན་ནའི་ག་རེ་ཡིན་ནའི་གསོ་ཐུབ་ཡ་དང་། ཁྱེད་རང་སྐྱིད་པོ་ཆགས་ཡ་དང་། སེམས་པ་སྐྱིད་པོ་ཆགས་ཡ་ཡིན་ཟེར། ཁྱེད་རང་ཨ་ནི་སག་སེ་སི་རག་ས་རེད། ཁྱེད་རང་ལ་ཡོད་དཀའ་ལས་བརྒྱབ་པའི་འབྲས་བུ་དེ་དེ་མགྱོགས་པོ་རག་ས། སྤྱི་ཟླ་7པ་ནང་ལོགས་ལ་ད་ལྟ་བར་སྒུག་བསྡད་ཡོད་ན་མགྱོགས་པོ་རག་ས་རེད་ལ། དཔལ་འབྱོར་ཐོག་ནས་ཡིན་ནའི་རེད། ཨ་ནི་ཁ་ཤས་ཡང་བརྩེ་དུང་ཡིན་ཟེར་རེད། ཁ་ཤས་ཡང་འཕྲོད་བསྟེན་ཡིན་ཟེར། ག་རེ་ཡིན་ནའི་ད་ཁྱེད་རང་ལ་དམིགས་བསལ་འདི་ད་ལྟ་དཔལ་འབྱོར་སྟོན་གྱི་འདུག་བི་ཛི་ནེ་སི་དང་ཚོང་དང་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ལ་སན་ཀཊ་ལབ་ན་ཧེ་པི། སྐྱིད་པོ་དགའ་བོ་བྱུང་ས་ར། ཁྱེད་རང་ལ་སག་སེ་སི་ཨེ་བན་ཌེན་སི་ལབ་ར། སག་སེ་སི་རག་ས་རེད་ལབ་ཡིན་ར། ཨ་ནི་འོ་འདི་ཁྱེད་རང་ཚོ་གསུམ་ལ། ཁྱེད་རང་ཚོ་གསུམ་ལ་དཀོན་མཆོག་གི་blessings, three blessings. ཡ་ཡ་ཚང་མ་ལོ་བཱའི་བཱའི།